སང་ཉིན་ཕྱི་ཟླ་12པའི་ཚེས་12ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞེས་པའི་གཞི་རྒྱ་ཆེ་བའི་འདུ་འཛོམས་ཀྱི་ལས་འགུལ་སྤེལ་གནང་གི་ཡོད་རེད། ལས་འགུལ་འདི་བྱང་ཨ་རིའི་ཁུལ་དུ་བོད་མིའི་འདུ་འཛོམས་ཀྱི་ལས་འགུལ་ད་བར་གཞི་རྒྱ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད་ལ། ལྷག་པར་དུ་ལས་འགུལ་འདི་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་མི་ལོ་28འཁོར་བ་དང་སྟབས་བསྟུན་གོ་སྒྲིག་ཞུས་གནང་ཡོད་པ་རེད། སང་ཉིན་དངོས་གཞིའི་ལས་རིམ་གོ་སྒྲིག་མ་ཞུས་གོང་དེ་རིང་གཟའ་སྤེན་པའི་ཉིན་ལས་འགུལ་གོ་སྒྲིག་ཚོགས་ཆུང་གི་གསར་འགོད་འབྲེལ་མཐུད་པ་དང་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་དང་བཀའ་མོལ་ཞུ་གི་ཡིན། བསྟན་འཛིན་རང་གྲོལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། རང་གྲོལ་ལགས་བཀའ་མོལ་ཞུས་ཏེ་ད་སང་ཉིན་དངོས་གཞིའི་མི་མང་འདུ་འཛོམས་བྱེད་པའི་ལས་འགུལ་འདི་སྤེལ་གནང་གི་ཡོད་རེད། ལྷན་རྒྱས་ཚོས་རྒྱུན་རིང་པོ་ཅིག་དེ་གྲ་སྒྲིག་གནང་ཡོད་རེད། བྱས་ཙང་དེ་འདྲ་བར་དུ་གྲ་སྒྲིག་གནང་ཡའི་ནང་ལ་རྐང་གནད་འགག་ཆེ་བ་ག་རེ་ག་རེ་བྱུང་གནང་ཡོད་ན། ཨ་ནི་སང་ཉིན་གྲ་སྒྲིག་དེ་ཚོ་དེ་འདྲ་གྲ་སྒྲིག་འཐུས་ཚང་ག་འདྲ་འདྲ་བྱུང་གནང་ཡོད་ན། རེད། ད་དེ་སྔོན་མ་ང་རང་ཚོ་སྐབས་15པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་སྐབས་ནས་ཐག་གཅོད་བྱུང་བ་གཞིར་བཟུང་གིས་གཞི་རྒྱ་ཆེ་བའི་ལས་འགུལ་དེ་ནས་ཐག་གཅོད་བྱུང་བ་གཞིར་བཟུང་གིས་དེ་ནས་ད་ལྟ་བར་དུ་ད་ང་རང་ཚོ་གོ་སྒྲིག་ཚོགས་ཆུང་ཚོགས་མི་ལྔ། ཆེ་ཁག་དང་ཚོགས་པ་ཁག་ཆེ་ཁག་དང་ལྷག་པར་དུ་ད་ལྟ་ལྷོ་བྱང་ཨ་རི་གི་སྤྱི་འཐུས་རྣམ་པ་གཉིས་དབུ་ཁྲིད་པའི་ཐོག་ནས་ཨ་ནི་སྐུ་ཚབ་དོན་གཅོད་ཀྱི་རྒྱབ་སྐྱོར་འོག་ལ་ཡ་ད་ལྟ་བར་དུ་ད་ཅིག་གྲ་སྒྲིག་འཐུས་ཚང་བྱས། གཙོ་བོ་འདི་ནང་ལ་ད་གསུང་བཤད་གནང་མཁན་དེ་ནང་བཞིན་གྱི་ས་ཆ་དེ་ནང་བཞིན་གྱི་ད་གསར་འགོད་ཀྱི་འབྲེལ་མཐུད་དེ་ནང་བཞིན་གྱི་ཕྱག་ལས་ཅིག་གང་ཅིའི་ཐོག་ནས་ད་གྲ་སྒྲིག་ཧང་སང་ཡ་ཅིག་ཡག་པོ་བྱུང་ཡོད་བསམ་ཞུ་ཡིན། ལོ་དེ་འདྲ་ཁྱེད་རང་གསུངས་པ་ནང་བཞིན་ད་མཛད་རིམ་ནང་བལྟས་པ་ཡིན་པས་ན་སྔ་དྲོའི་མཛད་རིམ་བྱས་ལོགས་ཀ་ཅིག་འདུག་ཡང་ཉིན་རྒྱབ་ལ་མཛད་རིམ་འདུག་བྱས་ཙང་མཛད་རིམ་འདི་གཉིས་བར་ཁྱད་པར་ག་རེ་ཡོད་མེད་དང་ཨ་ནི་མཛད་རིམ་འདི་ཚོའི་ཐོག་ལ་རྐང་སྐུ་མགྲོན་གཙོ་བོ་དང་གཏམ་བཤད་གནང་མཁན་སུ་ཕེབས་ཀྱི་ཡོད་ན། རེད། ད་ད་རིང་ང་ཚོ་གཙོ་བོ་དེ་ད་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ཆགས་བསྡད་ཀྱི་ཡོད་རེད། ཀརྨ་ལགས་གསུངས་ནང་བཞིན་རེད། དོན་གྲུབ་ལགས་གསུངས་ནང་བཞིན་རེད། ད་ལྟ་དམིགས་ཡུལ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་28འཁོར་བ་དང་ལྷག་པར་དུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཅིག་ཆགས་བསྡད་ཡོད་དུས། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཡ་ང་ཚོ་གི་ཞོགས་པའི་གི་མཛད་སྒོ་ཆགས་བསྡད་ཀྱི་ཡོད་རེད། དེའི་སྐབས་ལ་ཡ་ད་གསུང་བཤད་གནང་མཁན་གཙོ་བོ་དེ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་དེ་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ། དེ་ནས་ད་ལྟ་ང་རང་ཚོ་གི་ད་དམ་པ་གྷན་དྷི་གི་ཅིག་ནང་མི་ཞུ་ན་པྲོ་ཕེ་སར་གྷན་དྷི་སྐུ་འདུག་ཕེབས་གནང་བ་གཙོ་ཆེ་ཤོས་ཤིག་དང་འདི་ཆགས་འདུག་ཞུ་ཡིན། དེ་ནས་ཉིན་རྒྱབ་ལ་ཡ་ང་རང་ཚོ་གི་ད་རྒྱ་ནག་གི་གཞུང་ཚབ་མདུན་ལ་ཡ་ང་རང་ཚོ་གི་རྒྱ་ནག་གི་མཁས་པ་ཁག་ཅིག་ཡང་ཞིང་དང་དེ་ནང་བཞིན་གྱི་ད་ལྟ་ཅན་གོང་ཅན་ཁྲིམས་རྩོད་པ་སྐད་གྲགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཚོ་ཆགས་བསྡད་ཡོད་ཞུ་ཡིན། ལགས་སེ། ད་ལྷན་རྒྱས་ཚོས་ཀྱི་སང་ཉིན་ལས་འགུལ་འདིའི་ཆེད་དུ་ལ་གྲ་སྒྲིག་མང་པོ་ཞིག་གནང་གི་འདུག་དཔེར་ན་དེ་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ནང་ལ་གཟིགས་པ་ཡིན་ན་ཡ་ག་ལ་ཡ་འཕྲེད་དར་དང་རྒྱལ་དར་དང་འདི་འདྲའི་གྲ་སྒྲིག་མང་པོ་ཞིག་གནང་གི་འདུག་ཨ་ནི་འདི་ནང་བཞིན་ས་གནས་ནང་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ལྟ་བུ་ཆ་བཞག་པ་ཡིན་ན་རང་ལུས་མེར་སྲེག་གནང་མཁན་ཚོར་མཚོན་ཡས་ཆེད་དུ་པུར་སྒམ་160ཙམ་འདི་འདྲའི་གྲ་སྒྲིག་གནང་ཡས་དང་འདི་འདྲའི་འདུག་བྱས་ཙང་ད་འདི་ཚོའི་ཆ་ཚང་གྲོང་ཁྱེར་ནིའུ་ཡོག་ནང་ལ་མར་འགྲེམས་སྤེལ་གནང་པའི་སྐབས་ལ་ཉེན་རྟོག་པ་ཚོའི་ས་ནས་ལྷན་རྒྱས་ཚོ་བཀའ་འཁྲོལ་ཞུ་ཡས་དང་བཀའ་འཁྲོལ་ཐོབ་ཡས་ལ་ཡང་དཀའ་ངལ་འཕྲད་མ་འཕྲད་དང་། དེ་འདྲའི་ཐོག་ནས་བདེ་འཇགས་དང་སྲུང་སྐྱོབ་ཀྱི་ཐོག་ནས་གྲ་སྒྲིག་ག་འདྲ་བྱུང་གནང་ཡོད་ན། རེད། ད་གཙོ་བོ་དེ་ད་ལྟ་དེ་ང་གཞི་རྒྱ་ཆེ་བའི་ལས་འགུལ་ཐོག་ལ་ཡ་ས་གནས་དེ་ནིའུ་ཡོག་ཆགས་བསྡད་ཡོད་དུས་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པས་དབུ་ཁྲིད་པའི་ཐོག་ནས་ཚོགས་པ་སྐྱིད་སྡུག་ཁག་གིས་དཔེ་མི་སྲིད་ཀྱི་ཕྱག་རོགས་ཡག་པོ་གནང་སོང་ཞུ་ཡས་གཅིག་བྱས། ད་དེའི་སྐབས་ལ་ཡ་ད་ལྟ་ལས་འགུལ་འདིའི་སྐབས་ལ་ཡ་ཅིག་ཉེན་སྲུང་དང་དེ་ནང་བཞིན་གྱི་སྐུ་སྲུང་བའི་གི་ཆོག་མཆན་འདི་ཚོ་ཧང་སང་ཡས་ཀྱི་ཡག་པོ་བྱུང་སོང་། ད་ལྟ་ཅིག་པུར་སྒམ་འཁྱེར་ཡ་ལ་སོགས་པའི་འདིའི་ཐོག་ལ་ཡ་དམིགས་བསལ་གྱི་ང་ཚོ་ཆོག་མཆན་ཞུས། ཅིག་ནམ་རྒྱུན་ང་ཚོ་གསུམ་བཅུ་དུས་དྲན་གྱི་མཛད་སྒོ་ལྟ་བུ་མ་ཡིན་པའི་བྱས་ས་ར་དཀྱིལ་མ་ཁོ་རང་ལ་ཡང་ང་ཚོ་འདུག་སེ་ད་བོད་མི་མཉམ་འཛོམས་ཆེ་ཤོས་ཅིག་དང་བོད་མི་3000ལས་བརྒལ་བ་ཅིག་ཕེབས་ཀྱི་ཡོད་དུས་ས་ར་དཀྱིལ་མ་ཁོ་རང་ཚོ་ཆོག་མཆན་རག་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཡོད་དུས་ཨ་ནི་དེའི་ཐོག་ལ་ཡང་ང་རང་ཚོ་ད་ས་གནས་འདི་གི་སྐུ་སྲུང་བ་དང་ཉེན་རྟོག་པའི་གི་ཕྱག་རོགས་མཉམ་འདེགས་དང་ཅིག་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་སོང་ཞུ་ཡིན། ལགས། ལྷན་རྒྱས་ཚོས་ཐོག་མའི་འཆར་གཞིའི་ནང་ལ་ཡ་ད་དེ་ལས་འགུལ་གྱི་རྣམ་པ་མ་འདྲ་བའི་ཆེད་དུ་ད་དུས་རྒྱུན་རྔམ་སྟོན་ཁྲོམ་སྐོར་དང་དེ་འདྲའི་ལས་འགུལ་འདྲ་མིན་སྣ་ཚོགས་ཤིག་སྤེལ་གནང་གི་ཡོད་རེད། ཡིན་ནའི་དེ་འདྲའི་དེ་མཉམ་འབྲེལ་རྒྱལ་ཚོགས་ལ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་དམིགས་བསལ་འགན་འཁུར་བཞེས་དགོས་ཞེས་ཞུ་འབོད་ཞིག་གནང་གི་ཡོད་རེད། འདི་མཚོན་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ད་ཞུ་འབོད་ཀྱི་ཁོངས་སུ་བརྐྱངས་ཕྱག་ཕུལ་ཡས་ཀྱི་ཐོག་མའི་འཆར་གཞི་བྱས་འདུག་ད་ཡིན་ནའི་དེ་རིང་ཆ་བཞག་པ་ཡིན་ན། གྲོང་ཁྱེར་ནིའུ་ཡོག་ནང་ལ་ཁ་བ་བབས་པའི་ཅིག་འགོ་བཙུགས་ཚར་སོང་། ས་ཆ་ཚང་མ་རློན་པ་ཆགས་བསྡད་ཡོད་རེད། སང་ཉིན་གནམ་གཤིས་ག་འདྲ་ཡིན་མིན་ཞུ་ཁག་པོ་རེད་ཤག་བྱས་ཙང་འདི་འདྲའི་ཐོག་ནས་ཡང་ལས་འགུལ་སྤེལ་ཕྱོགས་ཐོག་ལ་སྐབས་མཚམས་ལ་འགྱུར་བ་གཏང་དགོས་ཡ་འདྲ་ག་རེ་བྱུང་ན་ཡིན་ན། ད་ད་ལྟ་ཅིག་ཁ་བ་བབས་ཡོད་རེད་དེ། ཡིན་ནའི་ད་ལྟའི་ང་རང་ཚོ་གྲ་སྒྲིག་ཚོགས་ཆུང་གི་ངོས་ནས་འཆར་གཞི་དམིགས་བསལ་གྱི་ང་ཚོ་འགྱུར་བ་རྩ་བ་ཉིད་ཐེབས་མེད། སྔ་མའི་གི་འཆར་གཞི་གཞིར་བཟུང་གིས་ད་ད་ལྟ་ང་རང་ཚོའི་གི་གཙོ་བོ་དེ་ད་འདི་ཆགས་འདུག་གོ་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་མི་ལོ་60ལྷག་གི་རིང་ལ་ཡ་བོད་པའི་གི་རྩ་དོན་ཆེད་དུ་ཅིག་ད་སྐུ་ངལ་འཛེམས་མེད་བསྐྱོན་ བསྐྱོན་པ་དང་། དེ་ལྷག་པར་དུ་ཨ་ནི་དེ་བོད་ནང་ལ་ཡོད་པའི་བོད་མི་ཚོ་དཔའ་བོ་དཔའ་མོ་རྣམ་པ་ཚོས་ཀྱི་བོད་དོན་གྱི་ཆེད་དུ་བོད་རང་དབང་གི་ཆེད་དུ་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡས་ཀྱི་ཆེད་དུ་རང་སྲོག་བློས་བཏང་དང་དེ་འདྲས་ཀྱི་ད་ཅིག་རླབས་ཆེན་གྱི་མཛད་རྗེས་ཤིག་གནང་གི་ཡོད་དུས་ཁོ་རང་ཚོ་ལ་ཡང་ང་ཚོ་མྱ་ངན་གུས་འདུད་དང་དེ་ནང་བཞིན་གྱི་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཕྱག་འཚལ་ཡས་ཀྱི་ཅིག་ད་ལྟ་མཛད་རིམ་ཅིག་ང་ཚོ་གོ་སྒྲིག་ཞུས་ཡོད། དེ་ཐོག་ལ་དམིགས་བསལ་ང་ཚོ་འགྱུར་བ་འགྲོ་མེད་ཞུ་ཡིན། ལགས་སོ། ད་དེ་འདྲའི་ལས་འགུལ་འདི་བྱང་ཨ་རིའི་ལོ་རྒྱུས་ནང་ལ་ཕལ་ཆེར་བོད་མི་འདུ་འཛོམས་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་ད་དེ་འདྲའི་གསལ་བསྒྲགས་ནང་ལ་ཡང་དེ་འདྲ་མཐོང་བསྡད་འདུག་རྩ་བའི་དེ་འདྲའི་འདི་ན་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཡོག་དེ་དུས་རྒྱུན་བོད་མི་གནས་སྡོད་བྱེད་ས་ཆེ་ཤོས་ཅིག་རེད་དེ། དེ་མ་ཡིན་པའི་ས་ཁུལ་མང་པོ་ཞིག་ནས་ཕེབས་ཡོད་ས་རེད། བྱས་ཙང་ས་གནས་ག་ནས་བོད་པ་ཚོ་ཕེབས་ཡོད་ན་མང་བ་དེ། དེ་ནང་བཞིན་ཁྱོན་བསྡོམས་ནས་ག་ག་ཅིག་ཕེབས་རྩིས་སྐྱོན་གྱི་ན། ད་ང་ཚོ་ཁྱོན་བསྡོམས་བྱས་ང་རང་ཚོ་བོད་མི་3000་ལ་བརྒལ་བ་ཅིག་ང་ཚོ་རེ་བ་རྒྱག་གི་ཡོད་རེད། འདི་ནི་ད་ནིའུ་ཡོག་ནས་མི་མང་འདུ་འཛོམས་ཆེ་ཤོས་ཅིག་དང་ལྷག་པར་དུ་ད་ཤར་ཕྱོགས་ཀྱི་ང་རང་ཁུལ་ལ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་དེ་ནི་ད་ལྟ་བོ་སི་ཊོན། ཝ་ཤིང་ཊོན་ཌི་སི། ཀེ་ནེ་ཊི་ཀཊ། ཕི་ལ་ཌེལ་ཕི་ཡ། ཝར་མོན། ཤར་ལོ་སི་ཝེལ་ལ་སོགས་པ་ཅིག་ད་ཁོ་རང་ཚོའི་ངོས་ནས་ང་ཚོ་མཉམ་ཞུགས་མང་པོ་ཅིག་གནང་བའི་གི་ད་ལྷག་པར་དུ་ད་ལྟ་ཊོ་རོན་ཊོ་ནས་ཁེ་ན་ཌ་ནས་ཊོ་རོན་ཊོ་ནས་མི་མང་འདུ་འཛོམས་མང་པོ་ཅིག་ཕེབས་པའི་གི་རེ་བ་ཅིག་ང་ཚོ་རྒྱག་དང་རྒྱག་བཞིན་པ་ཞིག་ལགས་སོ། རང་གྲོལ་ལགས་བཀའ་མོལ་ཞུ་ཡས་མཐའ་མ་ཅིག་ད་དེ་འདུ་འཛོམས་ཆེན་པོ་དེ་འདྲ་ལས་འགུལ་སྤེལ་བའི་སྐབས་ལ་གལ་ཆེ་བ་ཅིག་སོ་སོའི་ལས་འགུལ་སྤེལ་བ་ཙམ་མ་ཡིན་པ་དེ་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་ག་ཚོད་ཁྱབ་ཆེ་སྤེལ་གནང་དགོས་ཡས་དེ་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ། ད་ཡིན་ནའི་ཨ་རིའི་ནང་ལ་དུས་རྒྱུན་འགྲོ་སྟངས་ནང་བལྟས་པ་ཡིན་ན་གཟའ་སྤེན་པ་ཉི་མ་གཟའ་མཇུག་དེ་ཚོ་ལ་གསར་འགྱུར་དེ་ཚོ་དཀོན་པོ་ཞེ་པོ་ཅིག་དང་གསར་འགོད་པ་དེ་ཚོ་ཡིན་ནའི་མང་པོ་ཅིག་གུང་སེང་སྐབས་འཁེལ་དུས་ཕ་གིའི་དམིགས་བསལ་མངགས་གཏོང་བྱས་ད་དེ་འདྲའི་ཉུང་བ་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ལྷན་རྒྱས་ཚོས་ད་དེ་ཚོ་གསར་འགྱུར་བརྒྱུད་ལམ་ཁག་ལ་ད་གསར་ཤོག་རེད་བརྙན་འཕྲིན་རེད་དེ་འདྲའི་ནང་ལ་ཡང་ཁྱབ་སྤེལ་ཡོང་བའི་ཆེད་དུ་འབད་བརྩོན་ག་རེ་གནང་ཡོད་ན། ཨ་ནི་སང་ཉིན་ཅིག་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་བཀོད་སྤེལ་བྱས་ལ་ཁྱབ་ཆེ་ཆུང་ག་འདྲས་རེད་ཅིག་གདེང་ཚོད་གནང་གི་ཡོད་ན། ད་འདིར་གཞི་རྒྱ་ཆེ་བའི་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་ད་གསར་འགོད་ཀྱི་བསྒྲགས་གཏམ་ཅིག་ཡོད་རེད་བ། འདི་ང་རང་ཚོ་གི་ད་ཅིག་གསར་འགོད་པ་100་ལྷག་ཞིག་རེད་ལ། དེ་གཡས་གཡོན་གྱི་ལྷག་པར་དུ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ཕྱག་ལས་གནང་མཁན་གསར་འགོད་དང་འབྲེལ་བའི་ཐོག་ལ་ཡ་ཕྱག་ལས་གནང་མཁན་རྣམ་པ་ཚོ་ལ་ཡ་གང་ཐུབ་ཐུབ་ཀྱིས་ང་ཚོ་འབད་བརྩོན་ཤུགས་ཆེན་པོ་ཞིག་གནང་ཡོད་རེད། ད་དེ་དོན་ལ་གསུངས་ནང་བཞིན་རེད། གཟའ་ཉི་མ་གཟའ་མཇུག་ཅིག་ཆགས་བསྡད་ཡོད་དུས་ཁོ་རང་ཚོ་གུང་སེང་རྐྱེན་པས་ཀྱི་ད་ཅིག་ད་ལྟ་མཉམ་ཞུགས་གནང་ཐུབ་མིན་དེ་གསལ་པོ་བཤད་ཐུབ་ཀྱི་མི་འདུག་སྟེ། ཡིན་པས་ན་ཡང་ང་ཚོ་གི་རེ་བ་ཆེན་པོ་ཞིག་རྒྱག་བསྡད་ཡོད། ད་གཙོ་བོ་དེ་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཆགས་བསྡད་ཀྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་དེ་འགྲོ་བ་རིགས་དྲུག་ལ་ཡ་ང་རང་ཚོ་ཅིག་དགོས་ཡས་ཀྱི་གཞི་རྩའི་གི་ཐོབ་ཐང་ཆགས་བསྡད་ཀྱི་ཡོད་དུས། ད་དེ་ཨ་རི་གི་མི་མང་ཚོ་ལ་ཡོད་དུས་སྐབས་སུ་དེ་ང་རང་ཚོ་བོད་མི་ཚོ་ལ་ཡ་མེད་དུས་སྐབས་སུ་དེ་ང་ཚོ་གི་གོ་བསྡུར་ཞུ་ཡས་དེ་ང་ཚོ་གཅིག་མཚུངས་ཀྱི་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཞི་བདེ་གི་ལས་འགུལ་དང་འཚེ་མེད་ཞི་བའི་གི་ལས་འགུལ་དེ་ང་རང་ཚོ་ཚང་མས་ཀྱི་འདོད་མོས་ཡོད་པའི་གི་ལས་འགུལ་ཅིག་དང་ཐབས་ལམ་ཅིག་ཆགས་བསྡད་ཡོད་དུས། དེ་ལ་ཡ་རྒྱབ་སྐྱོར་གནང་ཡ་དེ་ང་རང་ཚོ་བོད་མི་ཙམ་དུ་མ་ཟད་པའི་གི་རྒྱལ་སྤྱི་ཡོངས་ཀྱི་མི་རིགས་ཚོ་གིས་ང་རང་ཚོ་ལ་ཡ་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་ཨ་རིའི་གཞུང་ལ་ཡ་ང་ཚོ་ལན་འདེབས་གཙོ་བོ་དེ་ད་ལྟ་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་2012་ལ་གཏན་འབེབས་ཞུ་གཞི་བཟུང་དེ་ད་ང་རང་ཚོ་ཊམ་གྱི་སྲིད་གཞུང་གི་ངོས་ནས་ལག་བསྟར་དོན་འཁྱོལ་ཅིག་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་གྱི་ཐོག་ལ་ཡ་ཨ་རིའི་གཞུང་ནས་རྒྱབ་སྐྱོར་དང་མཐའ་གཅིག་ཏུ་ང་རང་ཚོ་དེ་ཐོག་ལ་ཡ་འབད་བརྩོན་གྲོས་མོལ་ཡོང་ཡའི་ཆེད་དུ་འབད་བརྩོན་གནང་དགོས་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་ཡིན་པའི་གི་འདི་ད་ང་རང་ཚོ་གི་ཨ་རིའི་སྲིད་གཞུང་དེ་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་དེ་ནང་བཞིན་གྱི་རྒྱལ་སྤྱི་ཡོངས་ཀྱི་མི་རིགས་ཚོ་ལ་ཡ་བརྡ་ལན་ཅིག་འཕྲོད་ཐུབ་པ་ཡིན་པ་ཡིན་ན། ད་ང་རང་ཚོ་གི་ལས་འགུལ་འདི་གཞི་རྒྱ་ཆེ་བའི་ལས་འགུལ་འདི་དམིགས་ཡུལ་དང་མཐུན་པ་ཅིག་ང་རང་ཚོ་འགྲུབ་ཡོད་བསམ་པ་ཅིག་ང་རང་རེ་བ་ཞུ་ཡོད་ཞུ་ཡིན། ལགས་སོ། རང་གྲོལ་ལགས་ཐུགས་རྗེ་གནང་། འདི་ལྟར་གསན་མཁན་རྣམ་པ་ཚོ། ད་ལས་འགུལ་དངོས་གཞི་དེ་སང་ཉིན་སྤྱི་ཟླ་12་པའི་ཚེས་10་ཉིན་མོ་སྔ་དྲོའི་ཆུ་ཚོད་9་པ་ནས་འགོ་འཛུགས་ཞུ་བ་རེད། སྐབས་དེ་དུས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཐོག་ནས་ཡིན་པ་ཡིན་ནའི་ངོ་དེབ་བརྒྱུད་བྱས་གང་མང་ཐད་གཏོང་ཞུ་ཐུབ་ཡས་ཀྱི་འབད་བརྩོན་ཞུ་ཡས་དང་། ཨ་ནི་མ་ཟད་པའི་ད་ལས་རིམ་ཕྱོགས་བསྡུས་ཕྱོགས་སྒྲིག་ཞུས་བྱས་འདིའི་གཟའ་ཟླ་བའི་ལས་རིམ་ཐོག་ལ་བརྙན་པར་བརྙན་འཕྲིན་ལས་རིམ་ཐོག་ལ་སྙན་སྒྲོན་ཞུ་ཡས་དང་། དེ་བཞིན་རླུང་འཕྲིན་ལས་རིམ་ཐོག་ལ་ཡང་ད་སང་ཉིན་གྱི་མཛད་འཆར་དེ་ཚོ་ཆ་ཚང་ཅིག་མར་རླུང་འཕྲིན་དང་བརྙན་འཕྲིན་གཉིས་ཀའི་ཐོག་ནས་མར་སྤྱན་འབུལ་ཞུ་གི་ཡིན། གསན་མཁན་རྣམ་པ་ཚོས་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་གི་ཡིན། ད་དེ་རིང་ང་ཚོའི་བརྙན་པར་འདིའི་ཐོག་ལ་པར་པ་པ་སངས་དོན་གྲུབ་ལགས་རེད། གནས་ཚུལ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན།